རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནི། ད་གྲོགས་པོ་ཁ་ཅིག་གིས་བླ་རྒན་འཁྲུག་པ་དོན་རྐྱེན་མཐོང་ཡ་མི་འདུག་བླ་རྒན་ག་བ་འགྲོ་འདི་ཡོད་ག་བ་ཡོད་ཟེར་དེ་འདྲས་གསུངས་གནང་གི་འདུག་དེ་འདྲས་སོང་ཙང་རྣམ་པ་ཚོ་ནང་ད་ཆོས་ཀྱི་དུ་མཉམ་དུ་ནང་ནས་ཀྱི་ཕུལ་ཆུ་བ་བྱས། དེ་ནི། ད་འཁྲུངས་སྐར་དུས་ཆེན་ཉིན་ཀ་ན་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དུས་དང་རྣམ་པ་ཀུན་ཏུ་འཁྲུངས་སྐར་གྱི་ལག་རྟགས་ཡག་ཤོས་དེ་བསམ་པ་བཟང་པོ་བྱེད་རོགས་བྱོས་ཟེར་འདུག་ཟེར་ར། ད་བསམ་པ་བཟང་པོ་བྱེད་སྟངས་དེ་ཡང་ང་ཚོ་རབ་དང་རིམ་པ་གི་ཕྲ་རགས་མང་པོ་ཅིག་དབྱེ་བ་ཕྱེ་ཡ་ཡོད་རེད། ད་ཕྲ་ས་ནས་སླེབས་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཚོ་མ་སྐྱེས་པ་སྐྱེས་པ། སྐྱེས་པ་གོང་འཕེལ་དུ་བཏང་ཡ་དང་། ད་དེ་འདྲའི་འདྲ་བོ་ཅིག་རེད། ད་ཡིན་ན་ཡང་དེ་བསམ་པ་བཟང་པོ་དེ་འདྲའི་མེད་གི། ད་གཞན་པ་ཅིག་ནས་ཡིན་ན་ང་ཚོས་རང་ལས་གཞན་གཅེས་ཟེར་གཞན་ལ་ཡ་རྩ་བ་ཆེན་པོ་བྱེད་ཡ་ཅིག་ཡོད་ར། དེ་ད་བསམ་པ་བཟང་པོ། ཞེ་དྲག་པ་གཅིག་ནང་ལ་ཡིན་ན་གང་ཟག་ཞེ་དྲག་ཞེ་དྲག་ཞེ་དྲག་གི་དེ་འདྲ་གི་ཡོད་ར། ད་བསམ་པ་བཟང་པོ་བྱེད་སྟངས་དེ་ལས་ཀ་སྣ་ཚོགས་སྒང་ནས་བྱས་ཡོད་ར། དེ་འདྲ་སོང་ཙང་རྣམ་པ་ཚོ་ད་ཨ་ནི་བླ་རྒན་གྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གསུང་བཤད་རྒྱུ་དེ་ལག་བསྟར་བྱས་ནས་བསམ་པ་བཟང་པོ་བྱེད་པའི་སྐད་ཆ་ཡིན་ཟེར། ད་རེས་འཁྲུངས་སྐར་ལ་ཕྱི་ལོགས་མ་ཐོན་ཨ་དེ། ད་བླ་རྒན་ཁྱོད་ཅི་བཤད་རེད། འཁྲུངས་སྐར་ལ་ཕྱི་ལོགས་མ་ཐོན་བསམ་པ་བཟང་པོ་ག་རེ་རེད་ཟེར་གི་རྣམ་པ་ཚོ་གིས་ད་ཧང་སང་མདོག་ཁ་པོ་བྱེད་ཀྱི་ར། ད་ཡིན་ན་དེའི་རྒྱུ་མཚན་ནི་ངས་རྣམ་པ་ཚོ་ཅིག་ཞུ་འདོད་བྱུང་། ད་ལྟ་ཉི་མ་ཁ་ཤས་ཀྱི་གོང་ནང་ཨ་ནི་བླ་རྒན་ཆམ་པ་ཅིག་ན་སོང་། ཆམ་པ། ད་ཆམ་པ་དེ་ང་ཚོ་ན་ཚ་གི་རིགས་ནང་ལ་འབུ་རིགས་ནང་ལ་མར་དབྱེ་བ་ཕྱེ་བ་ཡིན་ན་འབུ་གི་རིགས་བཟོ་ལྟ་ན་ན་ཚ་བཟོ་ཡ་ཅིག་ཡོད་ར། ད་བེག་ཊི་རི་ཡ། བྷ་རེ་སི། ཕང་གི་སི། ད་དེ་འདྲས་ཀྱི་སྡེ་ཚན་གསུམ་འདྲ་བོ་ཅིག་གི་ཐོག་ནས་ང་ཚོ་ནང་ན་ཚ་བཟོ་འདུག་ཡོད། ང་ཚོ་ཆམ་པ་གི་རིགས་ཚང་མ་ད་བྷ་རེ་སི་ཟེར་བ་དེ་རེད། ད་བྷ་རེ་སི། ད་བྷ་རེ་སི་ཐོག་ནས་ངས་གྲ་རྒྱས་པོ་ཞུ་མ་དགོས་པ་བྱས། ད་ལྟ་འཛམ་གླིང་གི་ཁྱོན་ཡོངས་ཀྱི་བྷ་རེ་སི་ཞེ་དྲག་པ་གཅིག་ཀོ་རོ་ན་བྷ་རེ་སི་གཅིག་གི་ཨ་ནི་མི་ཚང་མ་བྷ་རེ་སི་ལབ་པ་རེད། དེ་ཅིག་ད་གོ་བ་རག་འདུག་ཡོད་རེད་བསམ་གི་འདུག་དེ་འདྲས་སོང་ཙང་ཆམ་པ་ན་ཚ་གི་ནོ་ད་ག་རེ་རེད་ཟེར། བྷ་རེ་སི་གི་ན་ཚ་རེད། དེ་འདྲས་སོང་ཙང་ཨ་ནི་ཆམ་པ་ན་ཚ་རེད། རང་ལ་ཆམ་པ་ཕོག་སོང་ན་ཨ་ནི་ཅིག་སོ་སོ་ནས་ཕོག་ཚར་རེད། མི་གཞན་དག་ལ་མ་འགོས་པ་བྱེད་ཡ་དེ་ཨ་ནི་ཐོག་དང་པོ་དེ་རེད། ད་མི་གཞན་དག་ལ་མ་འགོས་པ་བྱེད་ཡ་དེ་ག་རེ་ཟེར་ན། མི་གཞན་དག་དང་མཉམ་དུ་ནང་སོ་སོ་མ་འགྲོ་བ་བྱེད་ཡ། གལ་སྲིད་འགྲོ་དགོས་སོང་ན་ཡང་ཨ་ནི་ཁ་ཤུགས་གྱོན་ཡ། ད་དུས་སུ་བྱས་ནས་འཛེམ་ཟོན་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་རེས་བླ་རྒན་ཆམ་པ་ན་ཡོད་ཡ་སོང་ཙང་ཨ་ནི་ཅིག་ང་ཚོ་ཚོགས་པ་གི་ཨ་ནི་ད་ག་རེ་ལབ་དགོས་རྒྱུ། འཁྲུངས་སྐར་དུས་ཆེན་སྲུང་བརྩི་ལ་མཉམ་ཞུགས་མ་བྱེད་དགོས་པའི་རྒྱུ་མཚན་དེ་ཡིན། ད་དེ་གི་རང་ལས་གཞན་གཅེས་ཟེར་ན་མི་འདུག་ད་སྤྱིར་བཏང་ནས་སོ་སོ་ཁེ་བཟང་ཕྲན་བུ་ཅིག་བལྟ་བ་ཡིན་ན་ད་དེ་མཉམ་ཞུགས་བྱས་འདྲ་ལ་ཁ་སང་ད་རེས་དེ་ཁེ་བཟང་ཆེ་བ་ན་རེད། ག་རེ་བྱས་ཟེར་ན་མ་ང་ཚོ་འཁྲུངས་སྐར་དུས་ཆེན་ནང་ཅིག་ཚོགས་པ་མར་འགྲོ། ཨ་ནི་འགྲོ་སོང་ནས་མི་མང་གཏོང་འདྲ་རེད། ཨ་ནི་ང་ཚོ་ད་བླ་རྒན་ནང་ཅིག་ཆགས་འདུག་མགོ་དཀར་པོ་ནང་ཆགས་འདུག་བཅོམ་ལྡན་འདས་ཀྱི་ན་བཟའ་དེ་གི་བྱིན་རླབས་ནང་བྱས་ནས་ཨ་ནི་རྒན་ཡར་ཞུ་དང་རྒན་ཡར་ཞུ་དང་ཟེར་ནས་སྡོད་ས་དེ་འདྲ་ཡར་བ་སྤྲད་དགོས་རེད། ཨ་ནི་ཁ་ལག་དེ་ཚོ་ནི་ཡར་བ་སྤྲད་དགོས་རེད། ཨ་ནི་ཇ་སྤྲད་དགོས་ག་རེ་ཡིན་ན་སྤྲད་དགོས་རེད། ཨ་ནི་སྡོད་ས་ཡར་བ་ཐོག་ནས་ཨ་ནི་ཅིག་གཞས་དང་ཞབས་བྲོ་དང་ད་མཛད་སྒོ་ག་རེ་ཡིན་ན་དེ་ཚོ་སྤྲད་དེ་ལྟད་མོ་ལྟ་སྡོད་ཆོག་གི་རེད། ཨོ་དེ་སྐད་སྤྲད་དེ་ཕར་བློས་གཏོང་བྱས་ནས་སོ་སོ་ཅན་སོ་སོ་ཁེ་བཟང་རེད་བསམ་གི་དེ་འདྲའི་གི་ལྟ་བ་ཆེན་པོ་མ་བྱེད་ཡ་བྱས་བློས་གཏོང་བྱས་ནས་ང་ན་འདི་ཡོད་རེད། ང་ལ་ཆམ་པ་གི་ན་ཚ་ཡོད་རེད། ན་ཚ་དེ་ཀོ་རོ་ན་ག་ལ་བྷ་རེ་སི་གི་ན་ཚ་རེད། དེ་མི་གཞན་དག་ནི་མི་ཚོགས་མང་པོ་ནི་བསྐུར་ན་འགྲིག་གི་མ་རེད་བསམ། མི་གཞན་དག་མང་པོ་ཅིག་ན་འགྲོ་གི་རེད་བསམ། ཨོ་གཞན་ལ་བསམ་དང་བསམ་པ་བཟང་པོ་ཅིག་ཉམས་ལེན་བྱས་ནས་དུས་ཅན་བླ་རྒན་ནང་ལོགས་སྡོད་པ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ནི་ནང་ལོགས་སྡོད་པ་དང་མཉམ་དུ་ནང་འཁྲུངས་སྐར་སྲུང་བརྩི་ནང་ག་རེ་བྱེད་ཡ་ཡིན་ཟེར། ངའི་འདི་གཡས་གཡོན་སྡོད་མཁན་གྱི་ཨ་ནི་ཁྱི་ཁ་ཤས་ཅིག་ཡོད། ཁྱི་སྤྱང་རེད། ཁྱི་བདག་པོ་ཟེར་མཁན་ཡོད་མ་ཁྱི་སྤྱང་། ཨོ་དེ་སྐད་བྲིས་ཏེ་ངས་ཁ་ལག་ནང་བཟོ། ཁོ་ཚོ་ནི་ཁ་ལག་འདྲ་བོ་སྤྲད། ཨོ་དུས་ཅན་བླ་རྒན་ནང་ལོགས་སྡོད། ཨ་ནི་ཅི། ད་སོ་སོའི་ཁ་ལག་ད་བཟོ་དགོས་ར། ད་དུས་ཅན་ནི་ཨ་ནི་འཁྲུངས་སྐར་ཉིན་མོ་ནི་དུས་ཅན་བླ་རྒན་ནང་ལོགས་སྡོད་འདི་ཡོད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ཡིན་ན་ནང་ལོགས་སྡོད་ན་ཡང་ཨ་ནི་ད་ཕྱོགས་བཅུ་ལྟ་ནས་ཨ་ནི་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་འཁྲུངས་སྐར་ནི་ཡ་ཨ་ནི་ཅི། ད་ག་རེ་ལབ་དགོས་ཅི། འཁྲུངས་སྐར་དེ་ཡི་གི་འཁྲུངས་སྐར་དེ་འཛམ་གླིང་སྒང་ལ་ག་འདྲ་ཅིག་འགྲོ་གི་འདུག་ག་བ་ལ་འགྲོ་གི་འདུག་ཟེར་བ་དེ་དེ་རེད། ད་འཁྲུངས་སྐར་ནང་ལོགས་ཆ་ཤས་ལེན་མཁན་གང་དང་གང་འདུག་ཆ་ཤས་ལེན་སྟངས་མ་འདྲ་བ་ག་འདྲ་འདུག་ད་ཆ་ཤས་ལེན་སྟངས་མ་འདྲ་བ་དཔེ་མང་པོ་ཡིན་འདུག་བ། ད་ང་རང་ཚོ་སྒྱུ་རྩལ་བ་ཡིན་ན་སྒྱུ་རྩལ་གྱི་ཐོག་ནས་ཆ་ཤས་ལེན་འགྲོ་རེད། ཆོས་པ་བ་ཡིན་ན་ཆོས་ཀྱི་ཉམས་ལེན་བྱེད་སྟངས་སྒང་ནས་ད་དེ་ལེན་འགྲོ། སློབ་ཕྲུག་ཡིན་ན་ག་རེ་ཡིན་ན། གང་ལྟར་ཀྱང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་ཡི་གི་འཁྲུངས་སྐར་ཉིན་མོ་ནི་ཡ་ཆ་ཤས་ལེན་སྟངས་མ་འདྲ་ཡི་གི་ད་རྣམ་གྲངས་མང་པོ་ཅིག་འདུག་ད་རྣམ་གྲངས་འདིའི་ནང་ལོགས་གྲངས་ཀ་ད་ག་ཅིག་འདུག་ཟེར་བླ་རྒན་ངོས་ནས་ཞུ་ཐག་ཆོད་མཁན་ཅིག་རེད་མི་འདུག་ཟེར། དེ་འདྲ་སོང་ཙང་ས་གནས་གང་དང་གང་ལ་ཞུ་བ་རེད་ཟེར། ད་དེ་གཅིག་ཞུ་ཆོག་འདུག་ག་རེད། ད་ས་གནས་ཀྱི་གཙོ་བོ་དེ་ད་ང་ཚོས་གནས་མཆོག་རྡ་རམ་ས་ལ་བྱས། གནས་མཆོག་རྡ་རམ་ས་ལ་མི་ཚད་ཀྱི་ད་ཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནང་མོས་པ་དང་དད་པ་དང་། ད་སྐྱབས་མགོན་རྒྱལ་བ་མདོར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སློབ་མ་ས་ཕྱོགས་གང་དུ་ཆོས་ཡོད་པ་དེ་བཞིན་དུ་ས་ཕྱོགས་དེ་དག་ནས་ཡང་ཐམས་ཅད་ནང་ལོགས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་སྐུ་ཡི་འཁྲུངས་སྐར་དེ་ཨ་ནི་སྲུང་བརྩི་བྱེད་ཡ་རེད། ད་ཡིན་ནའང་མི་རེ་ཟུང་མ་གཏོགས་གཅིག་གཉིས་མ་གཏོགས་མེད་ཙང་གི་ས་གནས་དེ་གའི་དེ་དུས་ད་ཁོ་གསུང་ཆོས་བྱེད་ཐུབ་ཀྱི་མ་རེད། མི་ཚོགས་ཏོག་ཙམ་ཙམ་ཡོད་ན་མཉམ་རུབ་ཅན་ཏོག་ཙམ་ཅན་འཁྲུངས་སྐར་ཧ་ལས་སྲུང་བརྩི་བྱས་སོང་། ད་འཛམ་གླིང་པ་ནུབ་ཨ་རི་ནས་ཡུ་རོབ་ནས་ ཨེ་ཤི་ཡ་ནས། ཨ་ནི་ཅིག་ཨ་ཕི་རི་ཀ་ནས། ད་གླིང་ཕྲན་བྱས་པ་ཡིན་ན་གླིང་ཕྲན་ཚང་མ་ནང་ལོགས་ན་ཅིག་ད་དེའི་ཐོག་ནས་ཕར་རྒྱལ་ཁབ་བྱས་ན་རྒྱལ་ཁབ་མ་འདྲ་བ་མང་པོའི་ནང་ལོགས་ན་ཅིག་ད་དེ་ནང་བཞིན་གྱི་མཉམ་ཞུགས་བྱེད་མཁན་གྱི་ཆ་ནས་བྱས་ན་མི་རིགས་ཐམས་ཅད་ཅིག་ཡོད་པའི་བཟོ་ལྟ་ནང་བཞིན་བྱས། ད་དེ་ཐམས་ཅད་དེ་གཞན་དག་གི་ས་གནས་ཚང་མ་གི་དེ་ད་དེ་ང་འདིའི་ཐོག་ནས་བཤད་དགོས་ན་བཤད་ཚོད་ཡོད་མ་རེད་ལ། ཨ་ནི་གནས་མཆོག་རྡ་རམ་ས་ལ་ད་ང་ཚོ་གཙོ་བོ་དེ་རེད། ཨ་ནི་ད་དེའི་ཐོག་ནས་ད་ཆ་ཤས་ག་འདྲས་གནང་བ་རེད། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དེ་ག་འདྲས་བསུ་བ་རེད་ཟེར་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་བསུ་བ་རེད་ཟེར་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་བསུ་ཡ་དེའི་ནང་ལོགས་ནས་ད་ཆ་ཤས་གནང་མཁན་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་ད་འཛམ་བུ་གླིང་སྒང་ནས་ཡ་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཨ་ནི་ཁྱད་པར་དུ་ད་ག་རེ་ལབ་དགོས་ཀྱི། དད་པ་ཤུགས་དྲག་དང་ལྡན་མཁན། བརྩེ་བ་ཤུགས་དྲག་དང་ལྡན་མཁན། དགའ་ཞེན་ཤུགས་དྲག་དང་ལྡན་མཁན། དེ་དག་གིས་འཛམ་གླིང་སྒང་ནང་ཆེ་མཐོ་གི་མི་སྣ་མང་པོ་ཅིག་ཡོད་རེད། དེ་ཚོ་གྲས་དེ་མང་པོ་ཅིག་གནས་མཆོག་རྡ་རམ་ས་ལ་ཕེབས་ནས་འདུག་སེ་བྱས་ནས་བཞུགས་སོང་ཟེར། ད་ཆེ་མཐོའི་མི་སྣ་མིན་པ་འབྲིང་རིམ་གྱི་མི་མང་མང་པོ་ཅིག་ཡོད་རེད། དེ་གས་ལ་མང་པོ་ཅིག་འདུག་སེ་བྱས་ནས་གནས་མཆོག་རྡ་རམ་ས་ལ་མཉམ་ཞུགས་བྱེད་མཁན་དེ་གས་མང་པོ་ཅིག་བྱུང་སོང་ཟེར། དེ་མི་ཚད་མི་མང་དཀྱུས་མ་གི་ནང་ལ་མི་མང་དཀྱུས་མ་ནང་ལ་ད་མཉམ་ཞུགས་བྱེད་མཁན་ཧ་ལས་གི་ད་མང་པོ་ཡོད་རེད་ད། དེ་འདྲ་སོང་ཙང་དེའི་ཐོག་ནས་དེ་ཉིད་ཆ་ཤས་གནང་སྟངས་དེ་ཡི་གི་བརྒྱུད་རིམ་དེ་གས་བྲིས་ཏེ་ད་ག་བྱས་སོང་ཟེར་ཡིན་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཆེ་ཕྱི་དྲིལ་དྲ་བརྙན་ཚན་པ་གི་ཨ་ནི་འདུག་སེ་བྱས་ཐད་གཏོང་དེའི་ཐོག་ནས་ལྟ་ནས་བླ་རྒན་གྱི་ཆ་ཤས་ལེན་དེ་ཡིན་ཟེར། ད་དྲ་བརྙན་ཚན་པ་དེའི་ཐོག་ནས་ག་རེ་བྱས་ཡིན་འདུག་ཟེར་བ་ཡིན་ན་ཨ་ནི་ཆུ་ཚོད་4ཐད་གཏོང་བྱས་ཡིན་འདུག་ཟེར། ཆུ་ཚོད་4ཐད་གཏོང་བྱས་རེད། ད་ཐད་གཏོང་ཁ་ཐུག་ལྟ་ན་ད་དེ་འདྲ་ཅིག་རེད། དེ་འདྲ་ཁ་ཐུག་ལྟ་མི་རྗེས་མ་ལྟ་ན་མི་གཞན་དག་གིས་ལྟ་ཐུབ་ས་མ་རེད་ཟེར། ལྟ་ཐུབ་ས་མ་རེད་ཟེར་ལྟ་བདེ་པོ་ཡོང་ཡག་གི་ཆེད་དུ་ནོ། ཨ་ནི་ག་རེ་བྱས་བྱས་ཡོད་ཟེར་བ་ཡིན་བླ་རྒན་གྱི་དེའི་ཐོག་ནས་མ་ཨ་ནི་ཅི། ད་དེའི་ཐོག་ནས་ཀོ་རེ་ད་སྐད་ཆ་དང་དེ་འདྲ་གི་ཆ་ཤས་གང་ཡང་མེད་འདུག་ཅེས་ཐད་གཏོང་བྱས་བཞག་བཞག་འཇོག་ད་དེ་མེད་ཀྱི་དོན་དག་དེ་མེད་ཚར་འདྲ་བོ་ན་ཆ་ཤས་ཀྱི་ད་ཡ་འཁྲུངས་སྐར་གྱི་ཆ་ཤས་མ་ཡིན་མཁན་ཟེར་ན་མི་འདུག་ད་དེ་འདྲ་ད་དེ་འདྲ་གི་སྟོང་པ་པ་མང་པོ་ཅིག་འདུག་ཅེས་འདུག་དེ་སྐད་བྲིས་ཏེ་ཕར་ཅིག་གཏུག་ཨེ་ངས་དེ་སྐད་བྲིས་ནས་མ་འཇོག་ཅིག་བཟོ། རྒྱ་ཆེན་མང་ཚོགས་ལྟ་བདེ་ཙི་བཟོ། ད་རྒྱ་ཆེན་མང་ཚོགས་འདུག་ཅེས་ལྟ་བདེ་ཙི་བཟོ་ནས་འདུག་ཅེས་ཕར་ཅིག་ཕུལ་བཞག་ན་ཨ་ནི་ཅིག་ཆ་ཤས་ཚང་མ་ནས་མ་ཐུབ་ན་དེའི་སྡེ་ཚན་ཞེ་དྲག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 ་ཁོ་ཚོས་གཟིགས་བདེ་པོ་བྱས་ནས་འདུག་ཅེས་ནས་བཟོ་ནས་ད་ཡུ་ཊུབ་བླ་རྒན་གྱིས་བླུགས་པ་ཡིན་ཟེར། བླ་རྒན་གྱི་འཁྲུངས་སྐར་ནང་ལོགས་ལས་ཀ་དེ་གས་བྲིས་བྱས་ཡིན་ཟེར། ད་དེ་ཡིན་དུ་རེད། དེ་ཉིད་རྣམ་པ་ཚོ་གིས་ད་ག་རེ་རེད་ཟེར་བ་ཡིན་ན་དྲ་རྒྱས་པ་དེ་ལྟ་འདོད་ཡོད་པ་ཡིན་ན། ཨ་ནི་བོད་ཀྱི་ཕྱི་དྲིལ་ཚན་པའི་གི་དྲ་རྒྱ་གི་ཐོག་ནས་རྣམ་པ་ཚོ་གིས་གཟིགས་ནས་ན་འགྲིག་གི་རེད། ཆུ་ཚོད་4འདུག་ཟེར། ད་དེ་མིན་སྡེ་ཚན་ཞེ་དྲག་ཞེ་དྲག་རྣམ་པ་ཚོ་གིས་ཨ་ནི་ཚང་མ་ད་དེ་ང་ལྟ་འདོད་མེད་དེ་དེའི་ནང་སྡེ་ཚན་ཞེ་དྲག་ཞེ་དྲག་པ་ཅིག་ད་དཔེ་མཚོན་ན་བཞག་ཡིན་ན་ད་ང་རང་ཚོ་གི་ལྟད་མོ་འཁྲབ་མཁན་ཡིན་ན་རི་ཅར་གེ་ཊི་དེ་ཚོ་སྐད་གྲགས་ཆེན་པོ་རི་ཅར་གེ་ཊི་གི་ཨོ་གཏམ་བཤད་དེ་ངས་ལྟ་འདོད་ཡོད་ཟེར་བ་ཡིན་ན་ཏག་ཏག་ཆོག་ཆོག་བྱས་འདུག་བྱས་ནས་ངས་ཡུ་ཊུབ་སྒང་སྡེ་ཚན་ཚུར་བཏོན། ད་དེ་ནང་བཞིན་གྱི་འཁྲུངས་སྐར་ཉིན་གྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་སློབ་དེ་མ་གཏོགས་གཞན་དག་ལྟ་གི་མེད་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་སློབ་དེའང་དུམ་བུ་གཅིག་ཁོ་ན་ལྟ་ཆོག་ཆོག་བྱས། འདུག་སེ་བྱས་ནས་དེ་སྐད་བྲིས་ཏེ་ཅིག་ལྟ་བདེ་པོ་ན་ཡང་ཅིག་བཟོ་ཅིག་མིག་གི་ད་ག་རེ་ཟེར་ན་ཁ་སང་ད་རིང་ང་ཚོ་ག་རེ་རེད་ཟེར་ན་དཀའ་ངལ་ག་རེ་ཡོད་ཟེར་དུས་ཚོད་ཀྱི་དཀའ་ངལ་དེ་ཡོད་རེད། དུས་ཚོད་དཀའ་ངལ་ཡོད་ཙང་མི་མང་པོ་ཅིག་གིས་དུས་ཚོད་བཏང་ཐུབ་ཀྱི་ཡོད་མ་རེད། དུས་ཚོད་བཏང་ཐུབ་ཀྱི་མེད་ཨ་སོང་ཙང་ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ནང་སོ་སོ་ཡང་སོ་སོའི་གི་འདོད་བློ་དང་འཚམས་པའི་གི་ཨ་ནི་འཁྲུངས་སྐར་གི་ནང་ལོགས་ནང་གནས་མཆོག་རྡ་རམ་ས་ནང་ཨ་ནི་གང་བྱུང་བ་ཇི་ལྟར་བྱུང་བ་དེ་སྐད་བྲིས་ཏེ་གཟིགས་འདོད་པ་ཡིན་ན་ཨ་ནི་དུ་གཟིགས་བདེ་པོ་ཡོང་བ་གི་ཆེད་དུ་འདུག་སེ་བྱས་ནས་ངས་ཡུ་ཊུབ་རྣམ་པ་ཚོ་ནང་འདུག་སེ་བྱས་ནས་ཕུལ་བཞག་ཡོད། དེ་སྐད་ཕུལ་བ་དེ་སྐད་བྲིས་དེ་གི་ཨ་ནི་རྣམ་པ་ཚོ་གི་རྣམ་པ་ཚོ་ལ་ཡང་ག་ལོག་གི་ཐུགས་ལ་བབ་པོ་བྱུང་ཙང་རྣམ་པ་ཚོ་གཟིགས། ཨ་སོ་སོ་སོ་ཐུགས་ལ་བབ་པོ་མི་འདུག་ན་མ་གཟིགས་ན་འགྲིག་གི་རེད། གནད་འགག་གང་ཡང་ཡོད་མ་རེད། འོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་བླ་རྒན་གྱི་འཁྲུངས་སྐར་ཉིན་མོ་ཆ་ཤས་ག་འདྲ་ནས་འདོད་ཡོད་ཟེར་བ་ཡིན་ན་རྣམ་པ་ཚོ་གིས་མཐོང་ཡ་མི་འདུག་ཟེར། ད་བླ་རྒན་ཡོད། བླ་རྒན་ནང་ལ་ཡོད། བླ་རྒན་ནང་ལ་སྡོད་སྟངས་དེ་འདུག་སེ་བྱས་སྡོད་ཡོད། ག་འདྲ་སྡོད་ཡོད་ཟེར་བ་ཡིན་ན་ཕྱི་ལོགས་མ་འགྲོ་དགོས་ཀྱི་རྒྱུ་མཚན་རྣམ་པ་ཚོར་ཞུས་སོང་། ཆམ་པ་ཅིག་ན་ནས་དེ་གི་ན་ཚ་དེ་མིར་འགོས་འགྲོ་གི་བསམ་ནས་ཕྱི་ལ་མ་འགྲོ་བ་ཡིན། ཨ་ནི་ནང་ལ་སྡོད་ནས་ག་རེ་བྱས་ཡོད་ཟེར་ན་སེམས་པ་བཟང་པོ་ནང་ཅིག་བྱེད་ག་ཕྱི་ལ་མ་འགྲོ་བ་དང་སེམས་པ་བཟང་པོ་ཆ་ཤས་འགྱུར་བ་ཅིག་དང་ནང་ལ་སྡོད་ན་ཡང་གཡས་གཡོན་ཁྱི་སྤྱང་དེ་གས་དེ་ཁ་ལག་ནང་ཅིག་སྤྲད། ད་དེ་མ་ཚད་ཨ་ནི་ཅིག་ད་མི་གཞན་དག་ལ་ཅིག་ཕན་ཐོགས་ཐུབ་ན། ད་དུས་ཚོད་མང་པོ་བཏང་མི་ཐུབ་ནི་ངན་གི་དུས་ཚོད་ནི་དཀའ་ངལ་ཡོད་ངན། ཨོ་དེ་སྐད་བྲིས་དུས་ནི་ཡང་ཅིག་གནས་མཆོག་རྡ་རམ་ས་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དགུང་གྲངས་90ལ་ཕེབས་པའི་གི་སྐུ་ཡི་འཁྲུངས་སྐར་དེ་ཡིན་ནོ་བསུ་སྟངས། འཁྲུངས་སྐར་དེ་ག་འདྲ་ཅན་བསུ་ཡོད་ཡིན་ན། སུ་ཡི་གི་ཆ་ཤས་ལེན་སྟངས་ག་འདྲ་ཡིན་ན། གང་ཟག་དེ་དང་དེ་བཞིན་གྱི་དུས་སུ་གནས་རེད། ཚོགས་པ་དེ་དང་དེ་བཞིན་གྱི་དུས་སུ་གནས་རེད། སུ་ཡི་ཨ་མཆོག་གཅིག་གོ་སོ་དེ་ཡི་གི་གནད་དོན་དེ་ག་འདྲ་ཅིག་གནས་ཡོད་ཡིན་ན་བསམ། འོ་དེ་གའི་དུས་སུ་སོ་སོ་ད་བདེ་པོ་བྱས་འདུག་ནོ་ཨེ་བླ་རྒན་གྱི་དུས་སུ་བྱས་བཟོ་བཞིན་ཡོད། དེ་འདྲ་སོང་ཙང་རྣམ་པ་ཚོ་ཐུགས་འདོད་ཡོད་ན་གཟིགས་གནང་ལོ་ཨ་དེར། ད་གཞན་པ་གཅིག་ནོ་ཨེ་རྣམ་པ་ཚོ་ནི་ག་རེ་ཞུ་འདོད་བྱུང་སོང་ཟེར་ཡིན་ན། ད་དེའི་ནང་ལོགས་ནོ་ད་ག་རེ་ལབ་དགོས་ཀྱི། ད་ང་ཚོ་འཁྲུངས་སྐར་གྱི་ཆ་ཤས་ལེན་སྟངས་ད་ལྟ་ང་འདྲ་བོ་ཡིན་ན་སྐྱབས་མགོན་རྒྱལ་བ་ཐམས་ཅད་འཁྲུངས་སྐར་གྱི་ཆ་ཤས་ལེན་སྟངས་འདུག་སེ་གཅིག་རེད། གཉིས་པ་གཅིག་ག་རེ་ཟེར་ན། འཁྲུངས་སྐར་གྱི་ཉིན་མོ་གཅིག་གི་ཆ་ཤས་མ་ཡིན་པ་བྱས་ནས། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་དགོངས་དོན་སྒྲུབ་པ་ལ། ཨ་ནི་ག་འདྲ་ཅིག་དགོས་ཀྱི་རེད་ཟེར་བ་ཡིན་ན། དེ་ཡི་གང་དུ་ང་ཚོ་ཆོས་ཚོགས་ཚོགས་ཡོད། ཆོས་ཚོགས། བོད་ཀྱི་ཆོས་ཚོགས་ཐེངས་15་པ་ཚོགས་ཡོད། ད་བརྒྱུད་རིམ་དེའི་ཐོག་ནས་ཁ་སང་གྲོས་བསྡུར་བྱས་པ་དང་ཚོགས་འདུ་ཚོགས་གྲོས་ཆོད་མང་པོ་ཅིག་བཞག་ཡོད། དེ་སྐད་དེ་ཁོ་ཚོ་མང་པོ་ཅིག་གིས་འདུག་བྱས་ནས་ད་ག་རེ་ལབ་དགོས་ཀྱི། གྲོས་ཆོད་དང་དེ་ཚོ་མང་པོ་བཞག་བཞག་རྒྱུ་དེ་སྐད་དེ་ཨ་ནི་ལག་བསྟར་དོན་འཁྱོལ་ཡོང་དགོས་ཡ་དང་། དེ་ལག་བསྟར་དོན་འཁྱོལ་ཡོང་བ་དེ་ལ་གང་ཟག་སྒེར་གྱི་ཁེ་ཕན་མ་ཡིན་པ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། འགྲོ་བ་སེམས་ཅན་རྣམས་བདེ་སྐྱིད་དང་ལྡན་པ་ཅིག་ཡོང་ཡག་གི་ཆེད་དུ་ནི་ད་འདུག་སེ་བྱས་ནས་ལག་བསྟར་ཅིག་བྱེད་ཐུབ་དགོས་རེད། ད་དེ་བྱེད་དགོས་པ་དེ་ད་ལྟ་གི་ང་ཚོའི་ཆོས་ཚོགས་ཀྱི་ཚོགས་འདུ་དེ་ཚོའི་གྲོས་ཆོད་བཞག་སྟངས་དང་དགོངས་པ་བཞེས་སྟངས་དེ་གའི་གྲས་དུ་ཆོས་བརྒྱུད་ཁག་གི་བླ་ཆེན་དེ་ཚོའི་དགོངས་པ་བཞེས་སྟངས་དང་སྐྱབས་མགོན་དང་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་པ་བཞེས་སྟངས་དེ་གའི་ཚང་མ་ལ་དཔོག་ནས། ཨ་ནི་ངས་སྡོམ་ཅིག་བརྗོད་ནས་ད་ག་རེ་བྱས་ཟེར་ན། མི་ཚོ་གིས་ག་འདྲ་ཅིག་ཆ་ཤས་ལེན་དགོས་རེད་ཟེར་ད། བསྟན་པ་རྒྱས་པ་དང་འགྲོ་བ་བདེ་ཡི་གི་ཆེད་དུ་རང་ཉིད་ཀྱི་ནུས་སྟོབས་ག་འདྲ་ཅིག་སྤུངས་དགོས་རེད་ཟེར། ད་དེའི་ཐོག་ནས་ངས་གཏམ་བཤད་ཀྱི་བརྒྱུད་རིམ་ཁ་ཤས་ཀྱི་རིམ་པ་ཁ་ཤས་ཀྱི་འགྲོ་དགོས་བསམ་གྱི་བསམ་པ་འདྲ་བོ་ཅིག་ཡོད། དེ་འདྲ་སོང་ཙང་ད་ངས་སང་ཉིན་གནངས་ཉིན་ནས་རྣམ་པ་ཚོ་ནས་དུས་ཚོད་དེའི་ཐོག་བཏང་ནས་ཆ་ཤས་ག་འདྲ་ལེན་དགོས། བསྟན་པ་རྒྱས་པ་དང་འགྲོ་བ་བདེ་ཡི་གི་དོན་དུ་ནོ། དོན་དག་དེ་ག་རེ་བྱས་ནས་སྒྲུབ་དགོས། ག་བ་ལ་སྒྲུབ་དགོས། ག་འདྲ་ལ་སྒྲུབ་དགོས། ག་འདྲ་བྱས་ནས་སྒྲུབ་དགོས། སྒྲུབ་པའི་གི་ཁེ་ཕན་ག་རེ་ཡོད། མ་སྒྲུབ་ན་གྱོང་ག་རེ་ཡོད། ད་དེ་སྐད་བྲིས་ཏེ་བརྒྱུད་རིམ་མང་པོ་ཅིག་ནང་ད་ཚིག་གཅིག་གཉིས་ཙིག་ལ་ད་ཡོད་མ་རེད། རྗེས་མ་གི་ཆ་ཤས་ཁ་ཤས་ཅིག་འདུག་ཅེས་བཤད་ཡ་ཡིན་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཨ་ནི་ད་རེས་རྣམ་པ་ཚོ་ནང་ད་འཁྲུངས་སྐར་གི་ཉིན་མོ་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་དད་པ་དང་བརྩེ་བ་དང་ཡིད་ཆེས། ཨ་ནི་ཡོད་མཁན་གྱི་ཟེར་ན་མི་འདུག་མེད་མཁན་ཟེར་ན་མི་འདུག་བཏང་སྙོམས་ཡིན་མཁན་ཟེར་ན་མི་འདུག་འཛམ་གླིང་ཁྱོན་ཡོངས་ཀྱི་མི་མང་ཡོངས་སུ་རྫོགས་པ་ལ་ཡ། ཨ་ནི་ག་རེ་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་འཁྲུངས་སྐར་གྱི་ཉིན་མོ་དང་སྟབས་བསྟུན་ནས་ཨ་ནི་བླ་རྒན་མགོ་དཀར་ར་གི་དེ་ཡ། ཨ་ནི་ག་རེ་ཞུ་འདོད་བྱུང་སོང་ཟེར་རྣམ་པ་ཚང་མ་ལ་ཡ། ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་ད་མཚམས་འདིར་བཞག་ཡིན་ཟེར་ཞུ་ཡ་ཡིན།